ད་རེས་ཉེ་ཆར་ཨ་མི་རི་ཀ་དང་རྒྱ་གར་གྱི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་མཇལ་འཕྲད་འདིའི་ཐོག་ནས་ཡུལ་གཉིས་ཀྱི་དབར་ལ་མཛའ་འབྲེལ་གྱི་དུས་རབས་གསར་པ་ཞིག་འགོ་འཛུགས་བྱས་ཡོད་པ་དང་། ཐུན་མོང་གསལ་བསྒྲགས་དེའི་ནང་ལ། དབུ་ཁྲིད་རྣམ་གཉིས་ཀྱིས་ལྷན་འཛོམས་འདི་ནི་འཛམ་གླིང་གི་བདེ་དོན་གྱི་ཆེད་དུ་མཉམ་འབྲེལ་ཞིག་ཡིན་ཅེས་འགྲེལ་བརྗོད་གནང་ཡོད་པ་རེད། I think that the relationship between འཛམ་གླིང་གི་ནང་ལ་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་དབར་ལ་མཛའ་འབྲེལ་འདི་ནི་འཛམ་གླིང་སྤྱི་ཡོངས་ཀྱི་ཕན་བདེའི་སླད་དུ་ནུས་ཤུགས་ཇེ་ཆེར་འགྲོ་ངེས་རེད། འོན་ཀྱང་ད་རེས་ཉེ་ཆར་གྱི་དུས་འགྱུར་གནས་སྟངས་འདི་དག་ལ་བརྟེན་ནས་ཕྱོགས་གཅིག་ཏུ་རྡུལ་ཕྲན་མཚོན་ཆ་ལྡན་པའི་འགྲན་ཟླ་རྒྱལ་ཁབ་རྒྱ་གར་དང་། ཕྱོགས་གཞན་དེར་འགྱུར་ལྡོག་ཅན་གྱི་རྒྱལ་ཁབ་ཨབ་གྷ་ནི་སི་ཐན་གྱི་དཀྱིལ་དུ་ཚུད་པའི་རྒྱལ་ཁབ་པ་ཀི་སི་ཐན་གྱི་གནས་སྟངས་དེ་ངེས་གཏན་མེད་པར་གྱུར་ཡོད་པ་རེད། ཨ་མི་རི་ཀས་དམག་དཔུང་ཕྱིར་འཐེན་བྱས་པ་ནས་བཟུང་ཉེ་བའི་གཟའ་འཁོར་འགའ་ཞིག་གི་དུས་རིང་ལ། ཨབ་གྷ་ནི་སི་ཐན་གྱི་མི་མང་སྟོང་ཕྲག་མང་པོ་ཞིག་ཏཱ་ལི་བན་གྱི་འཇིགས་སྐུལ་འོག་ནས་པ་ཀི་སི་ཐན་གྱི་ནང་ལ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་མཇལ་འཕྲད་གནང་པའི་སྐབས་འདིར། པ་ཀི་སི་ཐན་གྱི་དབུ་ཁྲིད་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆའི་སྟེང་དུ་གཏམ་བཤད་ཀྱི་ནང་ལ། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་20འི་དམག་འཁྲུག་འདིའི་དུས་རིང་འདིར་པ་ཀི་སི་ཐན་གྱི་ཐོག་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། There's a lot of worry about use. ཉེ་ཆར་ཨ་མི་རི་ཀ་ལ་སྐད་སྒྱུར་སོགས་ཀྱི་རོགས་རམ་བྱེད་མཁན་ཨབ་གྷན་མི་མང་འདི་དག་ལ་ལྟ་རྟོག་དང་རོགས་སྐྱོབ་བྱེད་དགོས་པའི་སྐོར་ལ་གླེང་སློང་ཆེན་པོ་བྱས་ཡོད་རེད། ཡིན་ན་ཡང་ང་ཚོའི་གནས་སྟངས་དེ་ག་རེ་རེད། ང་ཚོའི་ཐོག་ལ་དཀའ་སྡུག་ཆེན་པོ་བྱུང་བའི་རྒྱུ་མཚན་གཅིག་པུ་དེ་ནི་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་འདིའི་དུས་རིང་ལ་ང་ཚོས་ཨ་མི་རི་ཀའི་མཐུན་ཕྱོགས་བྱས་པའི་རྐྱེན་གྱིས་རེད། པ་ཀི་སི་ཐན་གྱི་དབུ་ཁྲིད་ཀྱི་གཏམ་བཤད་འདི་ཡིས་ཨ་མི་རི་ཀ་དང་པ་ཀི་སི་ཐན་གྱི་དབར་ལ་འབྲེལ་བ་དང་། དེ་བཞིན་རྒྱ་གར་དང་པ་ཀི་སི་ཐན་གྱི་དབར་འབྲེལ་བའི་ནང་ལ་འཁོན་འཛིན་ཇེ་ཆེར་འགྲོ་རྐྱེན་ཞིག་ཏུ་འགྱུར་སྲིད་པ་རེད། སྲིད་དོན་དཔྱད་ཞིབ་པ་ཧྥར་ཛ་ན་ཤེག་གིས་གསུངས་དོན། It's clear that the Biden administration ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་པ་ཀི་སི་ཐན་དང་དེའི་འགོ་ཁྲིད་ཚོའི་ཐོག་ལ་ཡིད་ཐང་ཆད་ནས་བློ་དོགས་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་དེ་མངོན་གསལ་རེད། པ་ཀི་སི་ཐན་གྱི་འགོ་ཁྲིད་ཚོས་ཕྱོགས་གཅིག་ནས་ཨ་མི་རི་ཀའི་མཐུན་ཕྱོགས་ཡིན་ཁུལ་གྱི་རྣམ་འགྱུར་བསྟན་པ་དང་། ཕྱོགས་གཞན་དེར་དངོས་སུ་ཨ་མི་རི་ཀའི་དགྲ་ཟླ་རྒྱལ་ཁབ་དེ་དག་ལ་རྒྱབ་སྐྱོར་བྱེད་པའི་མགོ་གཉིས་གཡོ་ཁྲམ་གྱི་བྱ་ཐབས་ཤིག་ལག་ལེན་བསྟར་ཡོད་རེད། འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གིས་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇེན་ས་ཀི་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་ད་རེས་པ་ཀི་སི་ཐན་གྱི་འགོ་ཁྲིད་དང་མཇལ་འཕྲད་མ་གནང་བའི་རྒྱུ་མཚན་ཇི་ཡིན་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ཁོང་གིས་གསུངས་དོན། We have been in touch at very high level. ང་ཚོའི་ཕྱི་སྲིད་ལྷན་ཁང་དང་རྒྱལ་སྲུང་ལྷན་ཁང་གི་བར་དུ་གཞུང་གི་སྡེ་ཚན་ཆེ་ཁག་གིས་པ་ཀི་སི་ཐན་གྱི་ནང་ལ་ཆེས་མཐོའི་འགོ་ཁྲིད་ཚོ་དང་མཉམ་དུ་འབྲེལ་གཏུག་མུ་མཐུད་ནས་བྱས་ཡོད་རེད། སྲིད་འཛིན་བྷའི་ཌེན་གྱིས་ད་རེས་ཀྱི་སྐབས་འདི་ལ་ཕྱི་རྒྱལ་གྱི་འགོ་ཁྲིད་ཚང་མ་དང་མཇལ་འཕྲད་གནང་ཡོད་མ་རེད། ཡིན་ན་ཡང་ལས་དོན་འདི་དག་གི་ཆེད་དུ་སྲིད་འཛིན་གྱི་ཆེད་ལས་མི་སྣ་ཁག་ཅིག་འཛུགས་སྐྱོང་གནང་ཡོད་རེད། སྲིད་དོན་དཔྱད་ཞིབ་པ་ཁག་གི་བསམ་ཚུལ་བྱས་ན། ད་རེས་ཨ་མི་རི་ཀ་དང་པ་ཀི་སི་ཐན་གྱི་ཆེས་མཐོའི་དབུ་ཁྲིད་རིམ་པའི་ལྷན་འཛོམས་ཤིག་གནང་པ་ཡིན་ན་ཕན་ཐོགས་ཡོང་རྒྱུ་ཁག་པོ་ཡིན་པ་རེད། མའི་ཀལ་ཁུ་གལ་མན་གྱིས་གསུངས་དོན། For the Biden administration, སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་དང་མཉམ་དུ་མཇལ་འཕྲད་ཞིག་གནང་པ་ཡིན་ན་དོན་ཕན་གྱི་གྲུབ་འབྲས་ཤིག་ཡོང་རྒྱུ་ཁག་པོ་རེད། རྒྱུ་མཚན་གཞན་དེ་ནི་ཨ་མི་རི་ཀ་དང་པ་ཀི་སི་ཐན་དབར་ལ་འབྲེལ་བ་དེ་ནི་ཕན་ཚུན་ཁེ་ཕན་སྤྲོད་ལེན་གྱི་འབྲེལ་བ་ལྟ་བུ་ཞིག་ཡིན་ཙང་། ངའི་བསམ་ཚུལ་བྱས་ན་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཚོས་ད་རེས་པ་ཀི་སི་ཐན་ལ་དམིགས་བསལ་གྱི་ཁེ་ཕན་ཞིག་སྤྲོད་རྒྱུའི་འདོད་པ་ཡོད་མ་རེད། སྲིད་དོན་དཔྱད་ཞིབ་པ་ཧྥར་ཛ་ན་ཤེག་གིས། པ་ཀི་སི་ཐན་གྱིས་ཨ་མི་རི་ཀ་དང་རྒྱ་གར་གྱི་དབར་མཛའ་འབྲེལ་འདི་ལ་ལྟ་ཚུལ་དང་འགྲེལ་བཤད་གཅིག་མ་གཏོགས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། One thing, and that is moving པ་ཀི་སི་ཐན་གྱི་ཕྱོགས་ནས་ལྟ་ཚུལ་གཅིག་ཡོད་པ་དེ་ནི་ཨ་མི་རི་ཀས་རྒྱ་གར་དང་མཛའ་འབྲེལ་འཛུགས་རྒྱུའི་གོ་དོན་གཅིག་རང་ཡོད་པ་དེ་ནི་པ་ཀི་སི་ཐན་ལ་ཁ་གཏད་ཀྱི་ཕྱོགས་སུ་འགྲོ་རྒྱུའི་ལྟ་ཚུལ་དེ་རེད། མཐའ་དོན་དུ་ཉེ་ཆར་ཨ་མི་རི་ཀ་དང་རྒྱ་གར་གྱི་དབུ་ཁྲིད་རྣམ་གཉིས་ཀྱི་དབར་མཇལ་འཕྲད་འདི་དག་གིས་ཡུལ་གཉིས་ཀྱི་དབར་ལ་མཛའ་འབྲེལ་གྱི་དུས་རབས་གསར་པ་ཞིག་འགོ་འཛུགས་བྱས་ཡོད་པ་དང་དུས་མཉམ་དུ་པ་ཀི་སི་ཐན་ཟུར་འདོན་བྱས་པའི་མཐོང་ཚུལ་ཞིག་ཀྱང་ཡོང་ངེས་ཡིན་པ་རེད།